ལྟ་ང་ཡོད་ས་བོ་འདི་སྐྱེམས་སྟོང་ལུང་བ་ཟེར། ད་ངན་ཆོ་བོད་གི་ད་སྒོར་མོ་དཔར་ས་གི་དཔར་ཤོག་སྐྱེམས་ཤོག་ཟེར་ཤོག་རྩ་ཡ་བཟོ་ནོ། དེ་བཟོ་ས་གི་ས་ཆ་དེ་རེད། ད་འདི་གྲོང་བ་ཆ་གི་བཟོ་ནི་ཨེ་ན་དེ་ངས་ས་བོ་མི་ཤེས། དེ་ནས་ད་འདི་སྐྱེམས་སྟོང་མདའ་ས་རེད། ཡུ་ག་ན་རི་གཉིས་རིག་འདུག་ས་བོ་དེ་རི་དེ་ཀོང་པོ་ང་ལ་ཟེར་འདྲི། ད་འདི་རྒྱལ་པོ་གཉའ་ཁྲི་བཙན་པོ་གི་གཤེགས་རབས་27གི་ནང་ཡར་སྟོད་ལུང་བ་མར་ཡར་ཀླུང་ཁོག་ག་ཕེབས་པའི་སྐབས་སུ། དེ་ནས་ང་ལ་གཡའ་མ་གོང་དུ་གཤེགས་ཟེར་བཤད་དོ་ས་བོ། འོ་དེར་ཡར་ཀླུང་གཙང་པོ་གི་ལྷོ་ངོས་ཁེལ་ཡོད་ནི་རེད། དེ་མོ་ཟིག་ནི་རེད། དེ་ནས་ད་འདི་སྐྱེམས་སྟོང་ལུང་བ་གོ་ད་འདིར་འདི་གྲོང་བ་གི་ཁ་ནས་ཧ་ར་འདི་ན་གངས་རི་ཟིག་རིག་འདུག་ཅོག་གན། ཁྱིམ་ཚང་གི་མྱི་རྒྱུད་གི་སྐྱེས་ལྷ་དེ་ན་ཆོག་གི་ཡུལ་ལྷ། ཁྱིམ་ལྷ་ཐན་མཚོ་གི་གངས་རི། ཁྱིམ་ལྷ་ཐན་མཚོ་གི་གནས་རི་དེའི་ཕོ་བྲང་རེད། ད་འདི་སྐྱེམས་སྟོང་ལུང་པ་གི་ནང་གི་ན་ཡ་ར་སྟེང་སུ་ཡོད་ནས་ཕུ་ནས་མ་རང་འཁོར་རོ་ནས་གངས་རི་བརྗིད་ཆགས་ལྟ་ན་སྡུག་པ། སྐྱེ་ཚུལ་ན་ག་ན་གངས་རིན་པོ་ཆེ་ལྟ་བུ་ཟིག་རིག་འདུག་ཅོག་གན། ཚ་རུ་གསར་མ་གི་གཙོ་རི། གནས་དག་པ་ཤེལ་རི་འམ་ཡང་ན་ཚ་རུ་མཚོ་དཀར་གྱི་གངས་རི་རེད། ཨོ་ད་འདི་ན་ཐེངས་མ་བཞི་ལྔ་ལྔ་དྲུག་ཟིག་ཡོང་། ད་དེ་རིང་མ་གཏོགས་དེ་གངས་རི་གན་དག་པ་ཤེལ་རི་ནོ་དེ་མ་ཤེས་ད། ཨོ་དེ་ནས་མ་ར་འདི་ན་རིང་གི་ཇོ་ད་འདི་སྐད་གྲགས་ཅན་གྱི་ལྷེབ་རིའི་བང་སོའམ་ཡང་ན་ཁྱིམ་ཚང་གི་མྱི་རྒྱུད་ཀྱི་བང་སོ་རེད་ད། ད་བང་སོ་རྫིག་པོ་ཡོད་ལེ། བང་སོ་མང་ནི་རེད། ད་དམ་ཕྲུག་བང་སོ་ཆགས་ཁ་དེ་ནས་ཧ་ར་འགྲོ་རྒྱུར་ད་གཅིག་བསྟན་ད། ད་ཧ་ལས་དགོས་པ་དེ་འདྲ་ཡིན་ནི་རེད། དེ་ནས་ད་འདི་སི་ར་ཡོང་ས་གི་ད་འདི་ལེབ་ཐོག་འདི་ན་ཡང་བང་སོ་མང་བོ་ཡོད་ནི་རེད། ད་འདི་རེད། དེའི་ནང་ན་མཆོད་རྟེན་དབྱིབས་ཅན་གི་བང་སོ་ཡོད་ནི་རེད། ད་འདི་སོ་བོད་གི་རེད། ད་ལྟ་གི་འདི་ལྷེབ་རི་ཟེར་ཧོག་འདི་རི་དེའི་མྱིང་ང་ལྷེབ་རི་ཟེར་ཧོག་ལྷེབ་རིའི་རི་གཤམ་སུ་ཡོད་པའི་རྒྱུ་མཚན་གི་འདིའི་བང་སོའི་ཚོགས་འདི་ལ་ཡང་ལྷེབ་རིའི་བང་སོ་ཟེར། ད་མྱིང་དེ་མོ་ཟིག་འབོད་ཧོག་ད་ཡིན་རྒྱུ་གང་ལྟར་ཀྱང་འདིའི་བང་སོ་ཤར་ཕྱོགས་དང་ནུབ་ཕྱོགས་དེ་ཅིག་ཚོགས་གཉིས་འདྲ་ཟིག་ཡོད་ནང་ནས་གང་ཡིན་ན་ར་ད་ཅིག་ཁྱིམ་ཚང་གི་བང་སོའི་ཤུལ་ཡིན་ཟེར་བཤད་ཧོག་དེ་མོ་ཟིག་རེད། ད་འདིའི་བང་སོ་ནུབ་མའི་ཚོགས་འདིའི་འདི་ན་ད་ཁྱོན་གི་བང་སོ་21འདྲ་འདྲ་ཟིག་ཡོད་ཟེར་ཧོག་དེ་རེད། ད་འདི་ན་ཡོད་ནི་འདིའི་རྡོ་བརྐོས་གི་ད་འདི་ཚོ་ཚང་མ་ད་དུར་མཆོད་བྱེད་སའམ་ཡང་ན་སྔོན་ན་དུར་སྲུང་གི་ཁང་ཤུལ་རེད་ཟེར་དེ་མོ་བཤད་ཧོག་ད་འདིར་འདིའི་རྡོ་ཁ་ཤས་བསྒྲིགས་འདུག་ཁྱེད་རང་སྐོར་སྐོར་བྱས་བཏང་རྒྱུ་འདི་མཚོ་སྔོན་གི་འདིའི་གཏེར་ལམ་བང་སོ་གི་མདུན་ཕྱོགས་ཆ་འདི་ཡོད་གི། འདི་ཅན་པོ་རིགས་འདི་ཡོད་གི། དེ་མོ་ཟིག་རེད། ད་འདི་ན་བང་སོའི་ཚོགས་ཁྱོན་གི་21འདྲ་ཟིག་ཡོད་ཟེར་ཧོག་ད་ཡིན་ནའང་ད་མང་ཆེ་བ་དེ་བང་སོ་ཆེན་པོ་རེད། ད་བང་སོ་ཆུང་ཆུང་ཞིག་གི་ཤུལ་ཙམ་ཟིག་མ་གཏོགས་པའི་ད་ལྟར་དངོས་སུ་ད་བགྲང་ཐུབ་པ་དེ་མོ་ཅིག་མེད་གི། ད་ཡིན་ནའང་སྔོན་ཆད་ཆེད་མཁས་པ་གིས་དངོས་སུ་འདི་ན་ཡུལ་དངོས་ནས་བརྟག་ཞིབ་བྱས་ནས་ཁྱེད་རང་རྩིས་ནོ་ནང་ལྟར་ཡིན་ན་ད་21ཡོད་ཟེར་ཧོག་གི་འདི་རེད། དེ་གི་ད་འདིའི་བང་སོ་འདི་ཆ་ག་གང་ཡིན་ན་ར་འདི་རེད། ད་མང་ཆེ་བ་ཟིག་སྔོག་བཏང་ཟིག་བང་སོ་སྔོག་ནོ་དེའི་ཤུལ་གི་འདི་ད་གྱང་ར་འདྲ་འདྲ་བོ་སྲབ་མཐུག་ག་བལྟས་ཡོང་ན། བང་སོ་གི་ཁོག་པའི་ནང་དུ་སྟོང་བ་ཆེན་པོ་ཡོད་ནི་དེའི་ནང་ན་ད་དུར་ཁང་དང་དུར་སྒྲོམ་ད་ཆི་ཟིག་རྣམ་པ་སྣ་ཚོགས་པ་ཆི་ཟིག་ཡོད་ན་དེ་ལུས་བསམ་རྒྱུ་འདྲ་དེ་མོ་ཟིག་རེད། དེ་གི་བང་སོ་ད་འདི་རེད། འདི་ཚོ་ཚང་མ་འདི་མོ་སྔོག་བཏང་ཟིག་ད་འདིའི་ནང་ང་བབས་པའི་སོང་ཡི་བལྟས་ན། ད་ཕྱི་སོ་རྡོ་བརྩིགས་ཡོད་ནི་དེ་གི་གྱང་ཡོད་ནི་ད་དེ་གི་ཅིག་དེའི་གྱང་དང་རྡོ་བརྩིགས་བར་ས་རང་བཞིན་གི་སྤུངས་བཏང་ནི་དེ་མོ་རེད། དེ་ནས་ད་དཔེར་ན་འདིར་འདི་གྱང་ཆེ་བར་འདིར་རྡོ་ཅིག་རྡོ་བརྩིགས་འདི་མོ་ཕུང་པོ་ཕུང་པོ་ཡི་དུམ་བུ་དུམ་བུ་ཡོད་གི། འདི་ར་ཅིག་འདིར་འདི་ཧག་ན་ཡང་ཅིག་ཡོད་གི། འདི་ཚོ་ཚང་མ་ད་ཅིག་བང་སོ་གི་ཅིག་ནང་གི་ད་ཅིག་འཕྲེད་རྟ་འདྲ་དེ་མོ་འཕངས་ས་གི་ཅིག་རྟེན་གཞི་འདྲ་འདྲ་ཡིན་ན་བསམ་རྒྱུ་འདྲ་འདྲ་དེ་མོ་ཟིག་རེད། དེ་གི་ད་བང་སོ་གི་འགྲམ་ན་འདི་ན་དུར་ཁང་གི་ཤུལ་ཡིན་ན་ཟེར་རྒྱུ་འདི་དུར་ཁང་གི་ཤུལ་མིན་མི་ཤེས་གི། ད་འདིར་འདི་ཅིག་རྩིག་རྨང་འདྲ་རེ་འདི་མོ་ཤ་རི་ཤ་རི་མང་ང་ལྷག་འདུག་གི་ད། ད་འདི་ཚོ་ཅིག་དུར་སྲུང་གི་ཁང་ཤུལ་རེད་ཟེར་དགོས་ན་ཙི་གེ་ཟིག་བཤད་དཀའ་མོ་འདྲ་འདྲ་ཟིག་རེད། འདི་ཁང་ཤུལ་ཟིག་གི་རྣམ་པ་ཅིག་མེད་གི། ད་འདི་ཕལ་ཆེར་དུར་མཆོད་གི་སྟེགས་བུ་དེ་མོ་ཡིན་ན་བསམ་རྒྱུ་ཟིག་རེད། ད་གང་ཡིན་ས་ན་འདི་ཡོད་གི། ཕལ་ཆེར་ད་འདི་བང་སོ་ནུབ་མ་འདིའི་བང་སོ་རེ་རེའི་ཉེ་འགྲམ་སུ་ད་འདི་མོ་གི་ཅིག་རྡོ་བརྩིགས་འདྲ་འདི་མོ་གི་ཤུལ་ཀ་རེ་རེ་ཕལ་ཆེར་ཡོད་གི། དེ་ཡིན་སོང་ཁ་ན། ད་ཅིག་བང་སོ་རེ་རེ་ལ་དུར་སྲུང་བ་རེ་རེ་ཡོད་དགོས་ནི་དེ་མོ་ཟིག་ཨེ་ཡིན་ན། ད་ཁྱིམ་རྒྱུད་གཅིག་དང་རིགས་རྒྱུད་གཅིག་གི་བང་སོ་རེད་མོ། ད་གི་ད་འདི་ན་ཐུན་མོང་མ་ཡིན་པ་ཟིག་ནོ་འདི་རེད། མཆོད་རྟེན་གྱི་དབྱིབས་ཅན་གྱི་བང་སོ་གཉིས་ཡོད་ག། ད་འདི་ནི་ད་བང་སོ་ཤར་མ་དེ་ན་101་ཡོད་གི། ད་དེའི་ནང་ན་འདི་མོ་རྡོག་མ་ཁེ་རེ་མེད་གི། དེ་མ་ཚད་གི་ཅིག་ད་བོད་ཡུལ་གི་ས་ཆ་གཞན་པ་ནས་ཀྱང་འདི་མོ་གི་མཆོད་རྟེན་གྱི་དབྱིབས་ཅན་གྱི་བང་སོ་ཧ་ཅང་མཐོང་དཀོན་མོ་རེད། ད་ཆོས་འབྱུང་ལ་ལ་གི་ནང་ད་འདིའི་མཆོད་རྟེན་དབྱིབས་ཅན་གྱི་བང་སོ་འདི་ཚོ་དེ་ནི་བཙུན་མོ་དག་གི་བུད་མེད་དག་གི་བང་སོ་ཡིན་ནི་རེད་དེ་མོ་བཤད་གོ་གི། ད་འདི་ཚོ་འདི་རེད། ད་སྔོག་བྲིས་ཡེ་སོང་ནི་དེ་མོ་ཟིག་རེད། དེ་ནས་བང་སོ་ཆ་གི་འདི་ར་འདིའི་ཅིག་ཀ་ཁོང་འདི་ཁོང་ཆ་ག་འདི་ངན་ཆོག་གི་ཅིག་འཕྲེད་ལྟ་འདི་ར་དེ་མོ་འཕང་ཤེས་གི་དེའི་ཤུལ་ཀ་རེད། འདི་རེད། ཤིང་སོ་དེ་མོ་རུ་བ་རེད། སྐྱབས་ལས་རེད་ལྷག་གོ་གི་འདི་རེད། འདི་ཐེབས་པོ་བྱས་ན། དེ་ཡིན་སོང་ཁ་ན་བང་སོ་འདི་དག་ཐམས་ཅད་ཀྱང་ནང་ཁོ་ན་ཙམ་མ་ཡིན་པར་ཕྱི་སོ་ཡང་ཁྲི་ཀྲུང་ལྡེ་བཙན་གྱི་བང་སོ་བཞིན་དུ་ཕྱི་རྒྱན་ཅན། ཕྱི་སོ་ཡང་དེ་མོ་གི་ཅིག་ཀ་དང་འཕྲེད་ལྟ་སྤོབས་ལས་དཔེ་རྒྱན་སོགས་ཡོད་སྲིད་པ་གི་དེ་མོ་ཟིག་རེད། དེ་ནས་ད་འདི་རེད། ད་འདི་ཞིབ་ལྟ་ཡེ་ཟིག་གི་འདི་རེད། ད་འདིའི་རྡོ་གི་རྩིག་སྟངས་མོ། འདི་མ་རིག་རྡོ་གི་རྩིག་སྟངས། དེ་ནས་འདིའི་བང་རིམ་སོ་སོ་གང་ཡིན་ན་ཡང་ཧ་ཅང་གི་མཆོད་རྟེན་ཞིག་དང་འདྲ་བོ་ཡོད་ནི། དེ་ནས་མཆོད་རྟེན་གི་དེའི་བུམ་པ་འདྲ་འདྲ་འདི་ཡང་དེ་ནས་ད་རྡོ་གི་ཡ་མ་སྒྲིག་གོ་ས་བོ་འདིའི་ཁ་མཚམས་མ་བལྟས་ཡོང་མཁན་ན་འདི་ཡང་རིམ་པ་ཁ་ཤས་ཡོད་ནི། དེ་ནས་ཡུལ་གི་ཐེབས་ཕུག་ཆ་བལྟས་ཡོང་ན་འདི་ཡང་སི་ར་སྤོབས་ལས་ད་དེའི་བཞག་ཡོད་ནི་དེ་མོ་གི་ཅིག་རྒྱན་བཀོད་ཕུན་སུམ་ཚོགས་པ་ཅན་གི་དེ་མོ་ཟིག་རེད་བསམ་རྒྱུ་ཟིག་རེད། དེ་གི་ད་འདི་མཆོད་རྟེན་གི་དབྱིབས་ཅན་གི་བང་སོ་གཉིས་ཀ་གང་ཡིན་ན་ར། འདི་ཅིག་སྔོག་བྲིས་འདི་ཁྱེར་འོང་ནང་གི་བང་སོ་གི་དུར་རྫས་སོགས་རྐུ་ཁྱེར་བྱས་སོང་བསམ་རྒྱུ་འདི་ནི་དེ་མོ་མེད་གི། དེ་ནས་གཅིག་བྱས་ན་ད་འདི་བང་སོ་འདི་ཚོ་དེ་ནས་མཆོད་རྟེན་གི་དབྱིབས་སུ་ཡོད་པའི་རྒྱུ་མཚན་གི་ད་བོད་གི་འདི་སྔོན་ན་དུར་སྔོག་མཁན་ཐམས་ཅད་ཀྱང་མ་སྔོག་ན་ཨེ་ཡིན་ན་བསམ་རྒྱུ་དེ་མོ་ཟིག་རེད། ད་འདི་རེད། འདི་རྫ་རི་རེད། ད་འདིར་འདིའི་ཉེ་འགྲམ་ན་ཡང་འདི་མོ་གི་རྡོ་ཕུང་ཟིག་ཡོད་གི། ད་འདི་ཚོ་ཡང་ཅིག་དུར་སྲུང་གི་ཁང་བ་ཟིག་ཞིག་སོང་ཤེས་རེད་བསམ་རྒྱུ་ཟིག་མ་རེད། ད་འདི་ཅིག་ད་མི་ཤེས་གི། ད་ཆི་ཟིག་ན་གང་ལྟར་ཀྱང་འདི་མོ་གི་ཉེ་འགྲམ་ན་འདི་མོ་གི་རྡོ་ཕུང་མང་བོ་ཟིག་ཡོད་གི། ད་འདི་རེད། བང་སོ་ནུབ་མའི་ཚོགས་འདི་ད་21་ཡོད་ཟེར་རྒྱུ་ད་འདི་ཅི་ན་ཡོད་ནི་རེད། ནུབ་མའི་རྩི་དགོས་ན་ནུབ་མོ་ཆེན་པོ་ཟིག་21་རྩི་རྒྱུ་མི་སྲིད་གི། ད་དེ་ལ་ཆ་ཤས་ནི་ཆའང་ཆུང་བ་མང་ང་ཟིག་ཡོད་གི། དེ་ཚོ་བསྡོམས་སོང་ན་ད་དེ་མོ་ཟིག་ཡོད་ཁོ་ནས་ས་གི། ད་འདི་བང་སོ་ཤར་མ་ལ་བལྟས་ན་འདི་བང་སོ་ནུབ་མ་ཡོད་ས་འདི་མཚོ་འཕགས་200་ལྷག་ཟིག་གི་ཡ་ར་ས་མཐོ་ས་གི་ཡ་ར་ལྷེབ་རི་གི་རི་གི་སྒང་གི་ཡུལ་འདི་སྡིངས་ཆ་ཟིག་སྟེང་ན་ཡོད་གི། དེ་མོ་ཟིག་རེད། ད་འདི་རེད། འདིའི་ཅིག་རྩིག་རིམ་དང་འདིའི་རྩིག་པ་དང་འདིའི་གྱང་རིམ་དང་འདི་ཚོ་བལྟས་ཁྱེར་འོང་ཁ་ཡིན་ན། ཡང་ཞིག་གི་ཞིབ་འཇུག་གི་རིན་ཐང་ལྡན་ནི་གཞན་ནས་མཐོང་དཀོན་པོ་གི་དེ་མོ་ཟིག་རེད། ག་ན་རྡོ་གཡའ་མ་གི་ཀ་མའི་འཆར་ཁམས་འདྲ་འདྲ་སྒྲིག་འོང་གི། རྡོ་གཡའ་མ་གི། འདི་ན་ཡོད་པའི་བང་སོ་ཆ་ག་ཡང་བང་སོ་ཤར་མ་ལྟ་བུ་དེ་མོ་ཆེན་པོ་རྔམ་པོ་དེ་མོ་མེད་ན་ཡང་འདི་ན་ཡང་བང་སོ་ཅིག་འབྲིང་ཚད་ཅན། དེ་ནས་ད་རྒྱ་ཁྱོན་ལ་མཁར་མི་200 300་ཅན་དེ་མོ་མང་བོ་ཡོད་གི། དེར་འདིའི་རྩ་ན་ཡང་འདི་མོ་གི་རྡོ་ཕུང་ཟིག་ཡོད་གི།